This ancient hatred of Jews. ཇིའུ་མི་ཚོ་ལ་གནའ་སྔ་མོ་ནས་སྡང་པོ་བྱེད་རྒྱུ་ནི་མི་རིགས་སྡེབ་གསོད་སྐབས་སུ་གཞི་ནས་འགོ་བཙུགས་པ་ཞིག་མ་རེད་ལ། མི་རིགས་སྡེབ་གསོད་སྐབས་སུ་མཚམས་འཇོག་ཡང་བྱུང་མེད་རེད་ཅེས་གསུངས་འདུག། ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཨ་མི་རི་ཀའི་ཧོ་ལོ་ཀོ་སི་དྲན་རྟེན་འགྲེམས་སྟོན་ཁང་གི་ལོ་འཁོར་གྱི་དྲན་རྟེན་མཛད་སྒོའི་ཐོག་ལ་སྲིད་འཛིན་བྷའི་ཏིན་གྱིས། As your president, you're not alone. You belong. རང་ཉིད་ཁྱེད་རང་གི་སྲིད་འཛིན་ཡིན་པའི་ཆ་ནས་ཡང་བསྐྱར་གསལ་པོ་ཞུ་རྒྱུར། ཁྱེད་རང་ཁེར་རྐྱང་མ་རེད། ཁྱེད་འདིའི་ཁོངས་སུ་རྟག་ཏུ་ཡོད། ཇིའུ་མི་མང་དང་ཨི་སི་རལ་རྒྱལ་ཁབ་ཀྱི་བདེ་འཇགས་ལ་ངས་ཁས་ལེན་ཞུ་གི་ཡོད་པ་དང་། ཇིའུ་མི་རིགས་ཀྱི་རྒྱལ་ཁབ་རང་བཙན་གནས་རྒྱུའི་ཐོབ་ཐང་ལ་རྒྱབ་སྐྱོར་ནི་ལྕགས་ལྟར་མཁྲེགས་པོ་ཡིན། མི་མཐུན་པ་ཡོད་བཞིན་དུ་དེ་ཡིན་ཅེས་གསུངས་འདུག། མཚན་ཤས་བཀག་སྡོམ་མཐུན་ཚོགས་དང་ཨི་སི་རལ་གྱི་ཐེལ་ཨ་བིབ་གཙུག་ལག་སློབ་གྲྭ་གཉིས་ཀྱིས་2023ལོར་འཛམ་གླིང་ཡོངས་སུ་ཇིའུ་མི་རིགས་ལ་སྡང་སེམས་བཅངས་ཏེ་འཚེ་བ་དང་གཏོར་བཅོམ་སུན་གཙེར་བྱས་པ་དེ་ལོ་སྔོན་མ་དང་བསྡུར་ན་103%འཕར་ཡོད་པ་གསལ་སྟོན་བྱས་འདུག། Of anti-Semitism engulfed Jewish communities in capitals. གོ་ལ་འདིའི་རྒྱལ་ས་ཚང་མར་ཨེན་ཊི་སེ་མི་ཊི་ཛམ་འམ་ཇིའུ་མི་རིགས་ཀྱི་སྤྱི་ཚོགས་ལ་སྡང་སེམས་བྱེད་རྒྱུ་ནི་སྔར་བྱུང་མྱོང་མེད་པའི་ཚད་གཞིར་སླེབས་ཡོད། ཨ་མི་རི་ཀའི་ནང་ལ་ང་ཚོའི་ལས་ཀ་འདི་ལོ་ངོ་45འི་སྔོན་ལ་འགོ་བཙུགས་པ་ནས་བཟུང་སྔ་ལོ་ནང་བཞིན་ལོ་སྡུག་ཤོས་དེ་བྱུང་མྱོང་མེད་རེད་ཅེས་བརྗོད་འདུག། སྙན་ཐོའི་ནང་ཨ་མི་རི་ཀའི་གཙུག་ལག་སློབ་གྲྭའི་སློབ་ཕྲུག་3%གྱིས་སློབ་ལོ་འགོ་བཙུགས་པ་ནས་བཟུང་ཇིའུ་མི་ལ་སྡང་སེམས་བཅངས་པའི་དོན་རྐྱེན་རིགས་གཅིག་དཔང་པོ་བྱས་མྱོང་ཡོད། འོན་ཀྱང་ཕ་ལེ་སི་ཐན་ལ་རྒྱབ་སྐྱོར་གྱི་ངོ་རྒོལ་བྱེད་མཁན་ཚོས་ཁོང་ཚོ་ནི་ཇིའུ་མི་རིགས་ལ་སྡང་སེམས་བྱེད་མཁན་མིན་པར་ཨུ་ཚུགས་རྒྱག་བཞིན་ཡོད། We have a lot of Jewish students amongst us, amongst the organizers here. This isn't about anti-Semitism. ང་ཚོའི་ལས་འགུལ་ནང་ཇིའུ་མི་རིགས་ཀྱི་སློབ་ཕྲུག་མང་པོ་ཡོད། ཁག་ཅིག་ནི་ལས་འགུལ་གོ་སྒྲིག་བྱེད་མཁན་ཀྱང་རེད། ང་ཚོའི་ལས་འགུལ་གྱིས་ཇིའུ་མི་རིགས་ལ་སྡང་སེམས་སྤེལ་གྱི་མེད། ང་ཚོས་ཇིའུ་མི་རིགས་ལ་རྒྱལ་ཁབ་ལོགས་སུ་དགོས་པའི་འབོད་སྒྲར་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ནོ་ཨ་ཐིཤ་བི་ནི། Uncomfortable Conversations with a Jew ཞེས་པ་ཇིའུ་མི་དང་མཉམ་དུ་གླེང་མི་བདེ་བའི་བཀའ་མོལ་ཞེས་པའི་འགོ་བརྗོད་འཁོད་པའི་དཔེ་དེབ་ཀྱི་རྩོམ་པ་པོ་གཅིག་ཡིན་པ་དང་། ཁོང་གིས། There's nothing wrong with criticizing Israeli government policies. That is not what is happening on campuses in America right now. ཨི་ཟི་རལ་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱས་པ་ལ་ནོར་འཁྲུལ་གང་ཡང་ཡོད་མ་རེད། འོན་ཀྱང་དེང་སང་ཨ་མི་རི་ཀའི་ནང་འབྱུང་བཞིན་པ་དེ་དེ་མ་རེད། ཁོང་ཚོས་དོན་དམ་ལ་ཐབས་ཤེས་ཡོད་ཚད་སྒོ་ནས་འགོག་རྒོལ་བྱེད་དགོས་ལབ་ཀྱི་ཡོད་པ་དང་། སྤྱི་ཟླ་10པའི་ཚེས་7གྱི་དོན་རྐྱེན་ལ་བསྟོད་བསྔགས་གཏང་གི་ཡོད། མི་དེ་ཚོས་འཛམ་བུ་གླིང་ནང་ཇིའུ་མི་རིགས་ཀྱི་རྒྱལ་ཁབ་གཅིག་ལས་མེད་པ་དེ་མེད་པ་བཟོ་དགོས་རེད་ཟེར་གྱི་ཡོད་རེད་ཅེས་བརྗོད་འདུག། October 7th felt to the Jewish community like a repeat of the Holocaust. When we heard the same stories of སྤྱི་ཟླ་10པའི་ཚེས་7ཉིན་མོར་ཇིའུ་ཚོ་ལ་ཇིའུ་མི་རིགས་རྩ་མེད་བཟོས་པའི་ལོ་རྒྱུས་དེ་བསྐྱར་དུ་གསོན་པོ་ལྟ་བུ་ཆགས་ཡོད། གང་ཡིན་ཟེར་ན། དེ་བྱུང་བའི་རྗེས་ལ་ཨ་མ་ཚོ་སོ་སོ་མེར་སྲེག་ཐེབས་བཞིན་དུ་སོ་སོའི་ཕྲུ་གུར་འཐམས་པ་དང་། ཕྲུ་གུ་ཚོ་ཆ་སྒམ་ནང་ལ་གབ་པ། ཕྲུ་གུ་ཁག་ཅིག་རྐང་གཏུབ་ལག་གཏུབ་བྱས་པ། བཙན་གཡེམ་ཕོག་པ་སོགས་གཅིག་པ་ཆགས་བསྡད་ཡོད། ངས་ཉིན་མོ་དེ་ལ་སྤྱི་ཟླ་10པའི་ཚེས་7གྱི་གདུག་རྩུབ་ཉིན་མོ་ཟེར་བ་དང་། སྤྱི་ཟླ་10པའི་ཚེས་8ཀྱི་གདུག་རྩུབ་ཉིན་མོ་ཟེར་གྱི་ཡོད། དེ་བྱུང་ནས་ཆུ་ཚོད་2ལས་ཉུང་བའི་ནང་ལ། ཇིའུ་རྒྱལ་ཁབ་ལོགས་སུ་གནས་རྒྱུར་མི་དགའ་མཁན་དང་། ཨི་སི་རལ་ལ་མི་དགའ་མཁན། ཇིའུ་མི་རིགས་ལ་མི་དགའ་མཁན་གྱི་ཚོགས་པ་ཁག་གིས་བྱེད་སྟངས་དེར་བསྟོད་བསྔགས་གཏོང་རྒྱུ་འགོ་བཙུགས་པ་རེད་ཅེས་བརྗོད་འདུག། ཁོང་གིས་ཇིའུ་མི་རིགས་ལ་སྡང་སེམས་བྱེད་རྒྱུ་ནི་སྤྱི་ཚོགས་ནང་དཀའ་ངལ་གཏིང་ཟབ་པོ་ཡོད་པའི་མཚོན་རྟགས་ཤིག་རེད་ཅེས་བརྗོད་འདུག།